ཁྲི་ཡི་གེ་ད་ལྟ་ཨིན་ཌི་ཡན་གྱི་སྐད་དེ། ཨལ་གོང་ཀུན། ལོ་200་མ་གཏོགས་ཡོད་མ་རེད། ད་ཡིན་ན་བོད་ཡིག་དེ་ལོ་ཉུང་ཤོས་ལོ་1200་དེ་ཕལ་ཆེར་ལོ་1300་ཡོད་རེད། དེ་དཔེ་མི་སྲིད་པ་དེ་རྩ་ཆེན་པོ་རེད། དེ་ལས་འཛམ་བུ་གླིང་ནང་ལ་15་ལས་ཡོད་མ་རེད། དེ་ངས་དེ་ཞུ་ཡ་དེ་རེད། བྱས་ཙང་དེ་ཧ་ཅང་དཀོན་པོ་ཡིན་པ། དཀོན་པོ་དང་རྩ་ཆེན་པོ་ཡིན་པ་དེ་ངོས་འཛིན་བྱེད་དགོས་ཀྱི་འདུག་མི་མང་པོ་ཧ་གོ་ཡོད་མ་རེད། གང་ཡིན་ཟེར་ན་དེང་སང་གི་ཚང་མ་ལ་དེ་སྐད་ཚང་མ་ལ་ཡི་གེ་ཡོད་རེད་བསམ་གྱི་འདུག་དཔེ་དེ་ནོར་འཁྲུལ་ཆེན་པོ་རེད། དེ་སྒང་ལ་ཡ་དམིགས་བསལ་གྱི་ཡིག་གཟུགས་ཡོད་པ་དེ་ཁོ་ཚོ་ག་ཚོད་ག་ཚོད་ཡོད་མེད་ཧ་གོ་ཡོད་མ་རེད་བ། དེ་དངོས་གནས་དྲང་གནས་དེ་བོད་ཡིག་དེ་དངོས་གནས་དྲང་གནས་ཐུན་མོང་མ་ཡིན་པ་གི་དེ་འདི་གནས་ཚུལ་ཅིག་རེད་ཤག་དེ་ལོ་རྒྱུས་ཀྱི་ཐོག་ནས་གསལ་ཐག་ཆོད་རེད། ང་དེ་ཁྱེད་སུ་ཡིན་ན་དེ་འདྲ་ཅིག་བརྟག་དཔྱད་བྱས་ན་ཧ་གོ་གི་རེད། དེ་ལས་སླ་པོ་རེད། དེ་གནས་ཚུལ་བོད་ཡིག་ཁོ་ལ་དེ་ལོ་རྒྱུས་དེང་སང་ཧ་གོ་མཁན་དང་བོད་ཡིག་དེ་ག་འདྲ་ཡོད་རེད། དེ་རྒྱ་གར་ཡི་གེ་ནས་ཡོང་པ་རེད། དེ་ཡང་དེ་ཁུངས་དེ་ཡང་བྲཱ་ཧྨི་ཁུངས་རེད། ཡིན་ན་དེ་བཟོ་ལྟ་དམིགས་བསལ་བཟོས་འདུག་བ། ད་ཡང་བྲཱ་ཧྨི་ནས་ཡོང་པ་རེད། རྒྱ་གར་ཡིན། ལའོ་དེ་རྒྱ་གར། འབར་མ་རྒྱ་གར་དེ་བྲཱ་ཧྨི་དེ་ཡོང་པ་རེད། ཁུངས་གཅིག་པ་རེད། ཡིན་ན་བོད་ཀྱི་ད་སྔོན་མ་ནས་དེ་བཟོས་ཚར་ཡོད་རེད། བྱས་ཙང་དེ་ཧ་ཅང་དཀོན་པོ་རེད་ཤག